ད་འདི་ང་ཚོ་གཙོ་བོ་ནང་གཙོ་བོ་འདི་རེད། ཆུ་ག་པར་བརྒལ་ག་བྱས་ན་འདི་གཙོ་བོ་ནང་གཙོ་བོ་རེད། ང་སྲོག་ལ་ཐུག་ཡོད་པ་རེད་བ། དེ་ཁོ་གི་ཕན་ནུས་གཙོ་བོ་ག་རེ་ཡོད་ཟེར་ན། ང་རང་ཚོ་ཆུའི་ནང་མར་མཆོང་གི་རེད་བ། མཆོང་དུས་ཁོ་ཡར་སྒང་ལ་བཀྱག་ཐུབ་པའི་ནུས་པ་ཞིག་རེད། དེ་ང་རང་ཚོ་མེད་ན་མེད་ཐབས་རེད་བ་རེད་བ། བཀྱག་ག་ཚོད་ཁྱེར་ག་བྱས་ན་དེ་མེད་ན་ད་ཡོང་ཨེ་ཡོང་ཟེར། དེ་ང་ཚོའི་གྲུ་བཏང་ཡའི་སྔོན་ལ་སྦྱོང་བརྡར་ལས་བྱེད་རེད་བ། རྒན་ཀརྨ་ང་ཚོ་ལ་དང་པོ་རྒན་གཅིག་ང་ཚོ་ལ་གཞས་ཅིག་བཏང་རོགས། ང་ཚོ་ཞེ་པོ་ཞེད་གི། གཞས་ཨེ། ད་ངས་གཞས་ཡག་པོ་དེ་གཞས་མ་བཏང་། བཏང་གི་རེད། ངས་བསམ་ན་རྒན་གཅིག་གཞས་ཡག་པོ་བཏང་ས་བཏང་གི་ཡོད་ས་རེད། སྣང་དག་ཡོད་ས་མ་རེད། ངས་ཡང་གཞས་ང་ཚོ་ཚང་མ་ཡ་ལ་དང་ལུང་ནས་ཡོང་ཡོད། འདི་རང་བདེ་ཆེན་ཡ་ཁྲོམ་ལ་འཛོམས་ནས་ཡོང་ཡོད། ལས་དང་སྐལ་བ་ཡག་པོ་ཡག་པོ་རེད། ང་ཚོ་ཚང་མས་མཉམ་དུ་གླུ་ཟིག་ལེན། ད་སྦྱོང་བརྡར་ཚོ་རེད། ང་ཚོ་རེད། གཅིག་གཉིས། རྒྱ་ཆེ་ཙམ་རྒྱ་ཆེ་ཙམ། རྒྱ་ཆེ་ཙམ། ལག་པ་ཚོ་འགུལ་ཐུབ་མི་འདུག་རྒན་དབང་ཆེན་ལྷ་མོ་དེ་ཆགས་རེད། ཨོ་ཡ་ཨོ་ཡ། ཨོ་ཡ་ཨེ། Niggas thinking that I'm solo. 50 deep, they like, oh no. Heard the feds, they get photos. I know nothing but the popo. འདི་ང་རང་ཚོ་གི་ཆུ་ནང་གཏོང་ཡས་ཀྱི་གྲུ་དེ་རེད། ལགས་སོ། འདི་ག་འདྲ་འཛེག་དགོས་དང་བཏང་སྟངས་ག་འདྲ་ཡིན་ངས་ཅིག་ལབ། དེ་ང་རང་ཚོ་རྐང་པ་འདི་མར་བརྐྱངས། ག་ལེ། དེ་འདྲས་མར་བརྐྱངས། རྐང་པ་མར་བརྐྱངས། རྐང་ལོག་དེ་ར། རྒྱབ་ལོག་དེ་རྐང་པ་དེ་རྒྱབ། དེ་འདྲས། འདི་ཟིན་སྟངས་འདུག་རེད། དེ་འདྲས་ཟིན་དགོས་ར། རྒྱབ་ལོག་ལ་འགྲོ་གི་རེད། རྒྱབ་ལོག་འགྲོ་དེ་འདྲས། རྒྱབ་ལ། རྒྱབ་ལོག་འདི་སྐབས་འདི་ས་ཡིན། རེད། རྒྱབ་སོགས། རྒྱབ་འགྲོ། རྒྱབ་གདོང་འགྲོ་དུས་འདུག་ཁ་སྐོར་ན། ཁ་སྐོར་ན། མདུན་ཅོག་འདུག་རྒྱབ་ཀྱི་ར། ཁ་ཕར་འགྲོ་གི་ཡོད་རེད། ད་ཁ་ཕར་ཞེ་ན་ཕྱིན་རེད། ཨོ་རེད། ད་མདུན་ཅོག་དེ། ཨོ་རེད་རེད། མདུན་ཅོག་དེ་གི། ཨོ་ཡ། ཁ་དེ་ཚོ། ལགས་སོ། ལགས་སོ་ལགས་སོ། དེ་འདྲའི་ཟེར་ཤེས། ངས་ནི་སྔོན་འགྲོ་རྒྱུ་རྗེས་འགྲོ་རྒྱུ་ཧ་གོ་མ་ས་ཧ་གོ་སོང་། རྒན་ལགས། ཧ་གོ་སོང་། མཚོ་ཞབས་ལ་མར་འགྲོ་དགོས་ན་ག་འགྲོ་དགོས་རེད། མཚོ་ཞབས་ལ། དེ་འདྲའི་དེ་འདྲའི།